ཨ་མ། ཇི་བཞིན་ང་མྱུ་གུ་ཞིག་ཉར་ཕྱིན་པ། ཨ་ཅག་དེ་ང་ངོ་ཤེས། ངོ་ཤེས་ཟེར། ཨ་ལས། དེ་ཧྲོ་ཅི་ནང་གི་སུ་ན་བ་སུ་མ་རེད་པས། སྙིང་རྗེ་ཡོད་རེད་པ། ཁ་ཉི་མ་ཞིབ་ཅི་ཡོད་རེད་པ་ས། ཨ་ལས། ཨ་ནི་ཚུན་ཚོད། ཧྲོ་ཅི་ནང་གི་ཅོ་ཅོ་དང་ཨ་ཅག་ཚུན་ཚོད་ཏའོ་དབྱིན་དེ་མཐོང་སོང་ན་ནི་དེ་ཚན་ལ་关注ཞིག་གནང་རོགས། ཐུགས་རྗེ་ཆེ། ཏའོ་དབྱིན་དེ་ཨ་མའི་དང་ངའི་ཏའོ་དབྱིན་རེད། ཐུགས་རྗེ་ཆེ། སེམས་པོ་ཟེར། རྒྱང་ལ་ཡོད། རང་གི་སེམས་ལ་ལྟོས། རང་སྐྱོན་ཁོག་ལ་ཡོད། ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་བཀྲ་ཤིས་ལྷ་མོ་ཡིན། ད་སེམས་ས་ཆ་གི་བོད་རིགས་ཀྱི་སྤུན་ཟླ་ཚང་མ་ལོག་གི་དེ་རིང་བཀྲ་ཤིས་ལྷ་མོའི་བརྙན་ཐུང་དེ་སུས་མཐོང་པ་ཡིན་ན་བྱམས་དང་སྙིང་རྗེ་གཟིགས་བྱས་བཀྲ་ཤིས་ལྷ་མོའི་གདོང་ལ་བལྟས་བྱས། བརྒྱུད་སྐུར་གང་མང་ཅིག་གནང་རོགས་གནང་། ད་དེ་རིང་ང་རང་ཚོ་ངའི་འཁྲིས་བསྡད་རྒྱུ་ཉམ་ཐག་ནད་པ་དེ་ང་ཚོ་གཞིས་ཀ་རྩེ་ངབ་རིང་ཤན་ཆུ་འོག་ཤང་རྣམ་རྒྱལ་གྲོང་ཚོ་ནས་རེད་ཤག་ད་ད་ལྟ་གཞི་ནས་ལོ་30ཐམ་པ་རེད། རེད་པ། ལོ་30ཐམ་པ་ལ་ད་སྐྲན་ནད་ན་ཚ་དེ་འདྲ་ཅིག་ཕོག་ཤག་སྐྲན་ནད་ཟེར་ན་ཨའི་ཀྲང་ཚང་མ་ལོག་ཧ་གོ་གི་རེད་པ། རྒྱ་སྐད་བརྒྱབ་པ་ཡིན་ན་སྐྲན་ནད་དེ་ལ་རུང་ཨའི་ཟེར་གི། བོད་སྐད་བརྒྱབ་པ་ཡིན་ན་ད་མོ་སྐྲན་དེ་འདྲ་ཅིག་ཁོག་པའི་ནང་ལ་རྒྱུན་རིང་པོ་ཞིག་བསྡད་བྱས་ད། ད་ལྟ་ཆ་བཞག་ན་མཆིན་པའི་སྒང་ལ་ཕྱིན་ཚར་ཤག་སྐྲན་དེ། དེ་མ་ཚད་ཀྱི་ད་གློ་གཞོགས་གཡས་གཡོན་གཉིས་ཀའི་ལོགས་ལ་ཕྱིན་ཚར་ཤག་ད་དེ་ཚོ་དཔང་རྟགས་ཁུངས་བཙན་མེད་པ་དང་དངོས་ཡོད་དྲང་ཡོད་མེད་པ་ཡིན་ན་ང་ཚོ་མིས་ཕལ་རུ་བཅུག་མ་རེད་ལ། ངས་ཕལ་སྲིད་ཀྱི་མ་རེད། བརྟག་དཔྱད་དེ་ཚོ་ཚང་མ་ང་རས་བལྟས་པ་ཡིན། ད་ལྟ་ཡིན་ན་མི་མང་སྨན་ཁང་ནང་ལོགས་ལ་ཡོད། དེ་ནས་ཨ་ཅག་རང་སྐྲ་དེ་མ་བཤིག་ད། ཨོ་ཡ། དེ་ཡིན་དུས་ཙམ་པ་ད་འདི་གཟུགས་པོའི་སྒང་ལ་ད་ང་ཚོ་རྒྱ་སྐད་བརྒྱབ་པ་ཡིན་ན་ཧྭ་ལེའོ་ཟེར་གི་རེད་པ། རྫས་འགྱུར་གྱི་སྨན་རྫས་ཀྱི་ད་དེ་འདྲས་ཀྱི་སྨན་བཅོས་ཐེངས་མ་མང་པོ་བྱས་རྗེས་ད་གཟུགས་པོའི་སྟེང་ལ་ཡིན་ན་སྒོང་རྩེ་དང་ཁབ་ཀྱི་རྗེས་མ་གཏོགས་གཞན་པ་གང་ལྷག་མི་འདུག་སྐྲ་གང་ག་ལོག་ཕུད། ད་མོ་རང་ཆ་བཞག་ན་ན་ཚ་དེ་ཕོག་པ་ནས་ཅིག་གི་ཁྱོ་གས་གཡུག་བཞག་ད་ན་ཚ་དེ་འདྲས་ཡིན་པ་ཧ་གོ་བྱས། མོ་རང་ལ་སྤུ་གུ་ལོ་13ཅན་གྱི་བུ་མོ་ཞིག་འདུག་སྟེ། དེའི་ནད་གཡོག་རྒྱུག་བྱས་བསྡད་ཤག་མི་མང་སྨན་ཁང་ད་ལྟ་ཀོ་ཧའོ་བྱས་སྒོར་མོ་11ཙམ་ཅིག་འདོན་ཡ་མི་འདུག་ཁོང་ཚོ་བརྒྱུད་སྐུར་གང་མང་ཅིག་གནང་རོགས་གནང་། ད་བུ་མོ་དེ་མོ་རང་སྤུ་གུ་མཉམ་དུ་ལོ་གཅིག་བསྡད་རྒྱུ་བྱུང་ནས་ལོ་གཅིག་བསྡད་རྒྱུ་བྱུང་ནས་མི་ཡུལ་དེའི་སྒང་ལ་ཨ་ཅག་གི་སྐུ་མཁྱེན་རོགས་པ་ཅིག་ད། ད་མི་མང་སྨན་ཁང་དེ་ནས་ནི་གླ་ཁ་ས་མ་སོང་རྒྱ་ནག་ལ་རྒྱུག་ཟིག་ས། ད་རྒྱ་ནག་ལ་འགྲོ་ཡ་གི་ཨེ་ལས་སྒོར་མོ་1000བྱས་བྱས་མོ་ཙི་ཅིག་འདོན་ཡ་མི་འདུག་ཚང་མ་ལོག་གི་སྐུ་མཁྱེན་ད་ངས་ཁེར་ཐུག་མོ་རང་གི་སྐད་འཕྲིན་ཨང་གྲངས་རང་སྐད་འཕྲིན་ཨང་གྲངས་བཅོས་ད་སྐད་འཕྲིན་ཨང་གྲངས་བོད་སྐད་ཐོག་ནས་རྒྱབ་ཤག་ཨ། ཧ་གོ་བ་འདུག་ག་ཧ་མེད། ཡ་དེ་ནས་ཁོ་ཚོའི་སྐད་འཕྲིན་གཏོང་ས་དང་འབྲེལ་གཏུག་བྱེད་ས་ཨང་གྲངས་དེ་དེ་ནས་མ་གཅིག་བཞག་ཡོང་གི། མི་མི་རང་གི་ཡར་ལོག་ཤོག་ཨ། 133། 133། 9800། 9800། 5627། 5627། ད་དེ་ཁྱོད་ཚོ་སྐད་འཕྲིན་ཨང་གྲངས་དང་ཁ་པར་རྒྱག་ས་རེད་རེད་བ། རེད། ཁ་ཐུག་དེ་གང་འབྲེལ་བ་གནང་བྱས་སྒོ་རྩ་མོ་རྩ་དེ་འདྲ། ཁམས་བཟང་། ད་དེ་རིང་བཀྲ་ཤིས་ལྷ་མོས། པད་མ་གཉིས་ས་ལ་བཙུགས་བྱས་སྟོད་མངའ་རིས་སྐོར་གསུམ་བར་དབུས་གཙང་རུ་བཞི་སྨད་མདོ་ཁམས་སྒང་དྲུག་གི་སེམས་བཟང་ཅན་གྱི་ཨ་ནི་བོད་རིགས་ཀྱི་སྤུན་ཟླ་ཚང་མ་ལོག་ལ་ཐལ་མོ་སྙིང་ག་ལ་སྦྱར་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་གི་ཡིན། ད་གལ་སྲིད་ངས་གཞིས་ཀ་རྩེ་ངབ་རིང་ཤན་ཆུ་འོག་ཤང་རྣམ་རྒྱལ་གྲོང་ཚོ་གི་ཉམ་ཐག་གི་ནད་པ་དེ་ད་དྲ་ལམ་སྒང་དེ་ནས་མ་བཏོན་པ་ཡིན་ས་ཅ་ར་ཞྭ་མོ་འདི་ཕར་ཕུད་ཨ། ཨོ་ད་ནད་པ་དེ་ལ་ཆ་བཞག་པ་ཡིན་ན་ང་རང་ཚོ་ད་ན་ཚ་དེ་ཚོ་དངོས་གནས་བྱས་ན་མ་ལབ་ན་ཡག་པོ་ཡོད་རེད། ད་ལབ་དགོས་ཡ་དེ་འདྲ་མ་རེད་དེ། ཡིན་ནའི་ལས་ད་མི་སྲོག་ལ་ཐུག་དུས་ཙམ་པ་མ་ལབ་རང་ལབ་རེད་ཤག་ཨང་ད། ང་ཚོ་བུ་སྣོད་ཀྱི་སྐྲན་བྱས། ད་སྐྲན་དེ་མཆིན་པ་དང་གློ་གཡས་གཡོན་གཉིས་ཀའི་ལོགས་ལ་རྒྱུག་ཚར་ཤག་དེ་ནས་ད་ངས་དེ་ནས་མོ་རང་གི་སྤུ་གུ་དེ་ད་སྙེམ་ཆུང་ངན་ལ་ཆག་སྒོ་ཟེར་ན་ཚ་དེ་འདྲས་ཅིག་གང་དེ་ཨ་ནི་ཁྱོ་གས་གཡུག་འདུག་ག་དེ་ཡིན་དུས་ཙམ་པ་ད་མོ་རང་ལ་ལོ་13བྱས་སྐྱོ་གི་བུ་མོ་ནི་འདྲས་ཅིག་འདུག་ད་དེ་མཉམ་དུ་ལོ་གཅིག་གཉིས་གསུམ་ཙམ་ག་ཚད་སྡོད་ཐུབ་པ་ཡིན་ནའི་བསམ་བྱས་ད་རེ་བ་དེ་འདྲས་ཅིག་བརྒྱབ་བྱས་དེ་ནས་དྲ་ཐོག་དེ་སྒང་སློང་པ་ཡིན་ཟེར། སློང་ངས་བརྒྱུད་རིམ་ནང་ལོགས་ལ་ད་སེམས་བཟང་ཅན་མང་པོ་གཅིག་གིས་ད་ཆུ་ཐིགས་བསགས་པའི་རྒྱ་མཚོ་ཟེར་མོ་རང་ཁ་ཐུག་མོ་རང་གི་སྐད་འཕྲིན་མོ་རང་གི་ཁ་པར་ཨང་གྲངས་དེ་ཚོ་ལ་ཁ་ཐུག་མོ་རང་ལ་འབྲེལ་བ་བྱས་བྱས་དེ་ནས་དངུལ་སྨར་དེ་ཡིན་ན། ཁྲི་21000ཙམ་ཅིག་ཞལ་འདེབས་གནང་ཤག་ཚང་མ་ལོག་ལ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་གི་ཡིན། ད་རང་ཆ་ཡང་ན་ད་ཚེ་སྲོག་དང་ཁྱིམ་མི་གནང་མཁན་གཉིས་པ་ཨ་ཅག་ཁོང་ཡིན། བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་ཡིན། བཀའ་དྲིན་ཆེ། དུས་ནམ་ཡང་ལུས་ལ་ན་ཚ་མ་ཡོང་བ་དང་སེམས་ལ་སྡུག་བསྔལ་མ་ཡོང་བ་ཞུ། བཀའ་དྲིན་ཆེ། བཀྲ་ཤིས་ལྷ་མོས་དེ་རིང་དེ་ནས་མ་རེ་བ་ཅིག་ཡོད་ཟེར། རེ་བ་དེ་ག་རེ་ཡིན་པ་ཟེར་ན། ད་ང་ལ་རོགས་པ་བྱེད་ད་ཟེར་ནད་པ་མང་པོ་ཅིག་གིས་ཁ་པར་བརྒྱབ་ཡོང་གི། སྐད་འཕྲིན་བཏང་ཡོང་གི། ད་དེ་ཉུང་ཙམ་ཅིག་བཏང་རོགས་གནང་། ད་ང་རང་ཨ་ལས་ཕལ་ཙམ་ཅིག་རོགས་པ་བྱེད་ཐུབ་པ་མི་འདུག་རྒྱུ་མཚན་ག་རེ་ཟེར་སོང་ན། ད་ང་ནད་པ་དེ་འདྲའི་སྡུག་པོ་དེ་འདྲ་མང་པོ་ཅིག་ག་ས་ག་ལ་མཐོང་། ད་དེ་ཚོའི་གི་གནས་ཚུལ་ཅིག་བཤད་ཡོང་དུས་ཙམ་པ་དགོང་མོ་གཉིད་མ་ཁུག་པ། གཉིད་ལམ་འདྲ་མི་འདྲ་གཏོང་ཡ། ད་དེང་སང་སྟོད་ཁའི་ནང་ག་ས་ག་ལ་བརྟག་དཔྱད་བྱེད་ག་ཕྱིན་པ་ཡིན། བརྟག་དཔྱད་བྱེད་ག་ཕྱིན་ང་རའི་ཕན་སེམས་མང་པོ་ཅིག་གིས་མཐོང་ཡོད་རེད། དེ་ནས་ཁྲག་ཤེད་ཀྱི་ན་ཚ་ད་ཅིག་ན་ཚ་ཡིན་ན་ལས་ཅིག་ཙག་མིག་མང་པོ་ཅིག་སླེབས་བསྡད་ཤག་དེ་ནས་རྣམ་པ་ལྷན་རྒྱས་ང་ཚང་མ་ལོག་ང་ལ་བསམ་ཤེས་ཅིག་གནང་བྱས། དེ་ནས་ཕལ་ཆེར་རོགས་པ་བྱེད་ཐུབ་པ་མི་འདུག་ཚང་མ་ལོག་ལ་བཀའ་དྲིན་ཆེ། བཏང་བཞག་སོང་ནི་ང་ཚོ་མཉམ་པོ་དེ་སྐྱིད་པོ་ཅིག་ལེན་ག་བཏང་གི་ཡོད་ད། དང་ཨ་མ་དང་དེ་ཚེ་འགྲོ་གི་འདུག་ག་ཁོ་གཉིས། ཡ་ད་ཞིམ་མདོག་འདུག་ག་ཕེབས་ཤོག་ཁོ་གཉིས། ཨོ་དེ་ཞིམ་མདོག་འདུག་ག་ཕེབས་ཤོག་སང་ཉིན་ཁྲོ་ལ་ཁ་ཆུ་ཡི་ལོག་གི། སང་ང་བཀྲ་ཤིས་ལྷ་མོ་ཡིན། དེ་ནས་ད་དུས་ཡུན་རིང་པོ་ཅིག་ཡང་དེ་ནས་མ་བརྙན་ཐུང་བསྐུར་ཡ་བྱུང་མ་སོང་། ཚང་མ་ལ་མ་མཇལ་ཡུན་རིང་། དེ་ནས་ད་བཀྲ་ཤིས་ལྷ་མོ་ལ་ཆ་བཞག་པ་ཡིན་ན་སྔོན་མ་ཆུང་དུས་ཙམ་པ་སྤུ་གུའི་རྣ་བ་བྱས་ཕར་འཁྱམས་ཚུར་འཁྱམས་བྱས་བསྡད་ར། དེ་ནས་ལོ་ཡས་ཚེ་སླེབས་སོ་སོ་ཅིག་ཆང་ས་རྒྱབ་ཡ་དུས་ཚོད་མི་ཚེ་རྒྱབ་ཡ་དུས་ཚོད་དེ་འདྲ་ཅིག་སླེབས་དུས་ཙམ་པ་དེ་ནས་ཅིག་བཀྲ་མ་ཤིས་པ་བཟོ་རེད། སོ་སོ་ལམ་འགྲོ་མ་རྒྱུག་པ་བཟོ་རེད། དེ་འདྲ་ཅིག་གི་ད་སོ་སོའི་འགྲོ་ལམ་དང་པོ་དེ་ནོར་བྱས་ད། སྤུ་གུའི་ཆེད་དུ་རེད་བ། བུ་མོ་བསོད་ནམས་དཔལ་མཚོའི་ཆེད་དུ་སོ་སོ་རང་ཉིད་དཀའ་ལས་མང་པོ་ཞིག་བརྒྱབ་བྱས་ཡོང་བ་ཡིན། ད་དཀའ་ལས་མང་པོ་བྱས་ས་སོ་སོ་ཅིག་ཚོང་ལས་རེད་བ། ད་ལམ་འགྲོ་དེ་འདྲས་ཅིག་རྒྱུག་དུས་ཙམ་པ་དེ་ནི་སོ་སོ་ལས་སྐྱོ་བའི་མི་མང་པོ་ཅིག་ལ་ད་སོ་སོའི་འཇོན་ཚོད་དཔག་ཚོད་ཀྱི་ད་བར་དུ་ད་རོགས་པ་དེ་འདྲས་བྱས་བྱས་ཡོང་བ་ཡིན། ད་ཡིན་དུས་ད་བཀྲ་ཤིས་ལྷ་མོ་རང་ཉིད་ཀྱི་ཆེད་དུ་ཅིག་སོ་སོ་རང་རང་ལ་དབང་བའི་དུས་ཚོད་རེད་བ། ད་སོ་སོ་རང་ལ་ཅིག་དགའ་བོ་སྐྱིད་པོ་དེ་འདྲས་ཧྲ་ཏག་ཏག་རེ་བྱས་ཉི་མ་གཅིག་འགྲོ་མྱོང་མེད། ད་དེ་རིང་ལ་ཆ་བཞག་པ་ཡིན་ན་བཀྲ་ཤིས་ལྷ་མོ་ཅིག་སོ་སོ་གི་དགའ་བའི་གོས་ལོག་རེད་བ། ད་སོ་སོ་ཅིག་འཚམས་པའི་གི་རྒྱན་ཆ། ལྷག་པར་དུ་ད་སོ་སོའི་མི་ཚེའི་ནང་ལ་ཆེས་དགའ་ཤོས་ཀྱི་མི་གཉིས་དང་མཉམ་དུ། དེ་ནས་ཕ་ཡུལ་ལ་ཅིག་འགྲོ་གི་ཡོད། དེ་ནས་ངའི་ཕ་ཡུལ་དེ་ཕ་ཡུལ་འུ་ཡུག་རེད། ད་འུ་ཡུག་གི་ད་རེས་ཚོགས་འདུ་གི་ལྟད་མོ་ཅིག་ཡོད་རེད། དེ་ལ་ལྟད་མོ་ལྟ་བ་དང་སྦྲགས་ཅིག་དེ་ནས་ང་རའི་ནང་མ་ཚང་རང་ལ་ལོག་འགྲོ་གི་ཡོད། ད་ནང་ལ་མི་ཤི་ང་ཕ་མ་གཉིས་ཀའི་ལོག་བསྡད་མེད། དེ་ནས་ལས་ནང་ལ་མནའ་མ་ཟེར་དུས་སེ་ར་ཅིག་ཡོད། སྐྱེ་དམན་གཞན་དག་དེ་ཚོ་དང་མ་འདྲ་བའི་གི་ཅིག་ཁ་མང་པོ་མེད་པ། ཆགས་སྡང་དང་ཞེ་སྡང་མེད་པ། ལས་ཀ་འཇོན་པོ། ལྷག་པར་དུ་ད་ཁ་རི་ཁ་ཐུག་ཅིག་ཕ་ཚར་མར་དེ་འདྲ་བྱུག་འབབ་པ་ཧྲ་ཏག་ཏག་ཅིག་དངོས་གནས་དེ་འདྲ་ཅིག་གི་སྒུག་བསྡད་ཡོད། སྤོབས་པ་ཡིན་བསམ་བྱས་དེ་ནས་ཕ་ཡུལ་ལ་ཅིག་ལོག་འགྲོ་གི་ཡོད། དེ་ནས་བཀྲ་ཤིས་ལྷ་མོ་ད་ཚང་མ་ལ་དགའ་བ་ཅིག་བྱེད་ཐུབ་མི་འདུག་ད་སོ་སོ་རང་ཉིད་ལ་དགའ་བ་གི་མི་ཚང་མ་ལ་ཐུགས་རྗེ་གནང་ཟེར་གི་ཡིན། དེ་ནས་མ་དགའ་བ་ཡིན་ན་ནི་ཐབས་ཤེས་མི་འདུག་ཚང་མ་ལ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ལོ་ཟླ་ཡུན་གྱིས་འདས་པའི་ཞེ་འདང་རིང་མོ། སྣ་ཚོགས་གཞོན་པའི་དུས་ཀྱི་མཛའ་བརྩེ་ཡིན་སོང་། སེམས་སོང་སྙིང་གི་བུ་མོ་ཟླ་བ་གཡང་འཛོམས། དུང་ཞེན་ལུག་ཆུང་འཚོ་བའི་འབྲོག་རིའི་བུ་མོ། ཨོ་ཡེ་ཆུང་འདྲིས་གྲོགས། ཨ་ཅག་ཨ་ཅག་ཨ་ཅག་ཨོ། དགོངས་པ་ཚོམས། ད་ལས་སུན་མི་བཟོ་ཡ་ཅིག་ང་འདི་དེ་དྲ་བའི་ཐོག་ལ་འདུག་ཇ་དམ་ཕར་བརྗེ་པོ་རྒྱག་ཨ་ནི་ནང་ལ་ཡང་ཁ་ལག་ཟ་ག་ད་འདི་འདྲ་འགྲོ་ཉིན་འདི་འདྲ་ཡིན་པ། ལགས་སེ། ངས་ཇ་དམ་ཁྱེད་རང་ཕར་བུར་བྱས་ཁྱེད་རང་ནང་ལ་ཡང་ཞལ་ལག་མཆོད་པ་འདི་འདྲ་ཡོང་གི་རེད། ང་ཁ་ལག་དང་འདི་འདྲ་བཟོ་ལོང་ཅི་ཡང་མེད། བྲེལ་བ་ཚ་པོ་ཞེ་པོ་ཅིག་ཡོད་དེང་སང་། ཨ་ནི་བས་ཚོང་ཁང་ནང་ལ་འགྲོ་གི་ཡོད་ལེ། ཨོ། ཁྱེད་རང་ག་རེ་ཚོང་རྒྱག་མཁན་འདི་འདྲ་རེད་པས། ཚོང་རྒྱག་གི་ཡོད། ང་དེ་བག་ལེབ་ཚོང་ཁང་ཡོད་པ། ཁྱེད་རང་བག་ལེབ་དང་བརྗེ་པོ་རྒྱབ་ནི་ཡོང་འདུག་ཨ་ནི། ཡོང་གི་རེད། བག་ལེབ་དང་བརྗེ་པོ་རྒྱབ་ནི་ཡོང་གི་རེད། ཨ་ནི་ཁྱེད་རང་ངའི་ཚོང་ཁང་ནང་ཐད་གི་ལེ། ཨ་ནི་ཚོང་ཁང་ནང་ཕྱིན་ན་ནི་བག་ལེབ་དང་བརྗེ་པོ་རྒྱབ་ནི་ཡོང་གི་རེད། གཞན་ནང་འགྲོ་ཡ་དུས་ཚོད་མེད། ཨོ་ལགས་སེ། ཨོ་ཐག་རིང་པོ་ཡོད་རེད་པས། འདི་ཁ་སྤྲོད་སྐྲ་ཁང་དེ་ག་རང་ལ་ཐག་ཉེ་པོ་རེད། ལགས་སེ། མཉམ་པོ་བསྡད་འདུག་ན། ཨ་ཅག་སྐུ་ཉམས་དྲན་ཞིག་འདུག་ཨ། ཨེ་ཡིན་གོ། ངའི་ཚོང་ཁང་ད་ག་རང་ལ་ཡོད་རེད། དེ་རེད་པས། དཀར་མོ་ཀུན་བཟང་གི་ལམ་ཁ་རེད་པ་དེ། ཨོ་ལགས་སེ་པས། རེད། དེའི་སྐྲ་ལང་ཟིན་པ་རེད། ཨོ་ལགས་སེ། ད་དེར་ཁྱེད་ཚོ་ཚོང་དང་ད་དེ་ཚོ་དངོས་གནས་དཀའ་ལས་ཞེ་པོ་འདུག་ཨ་ལ། རེད་ཤག་རེད། ལགས་སེ། ད་དེའི་ཟིང་འདུག་པ། ཟིང་ཏོག་ཙམ་འདུག་ཨ། ཟིང་ཚ་པོ་ཞེ་པོ་རེད་ད། བྱས་ཙང་། ཨོ་དེ་རེད་དེ། ད་དེ་ཚོ་གཡང་སྐོར་བག་ལེབ་དེ་འདྲ་འདུག་ནམ་རྒྱུན་དྲ་བའི་ཐོག་ལས་ཞུ་མཐོང་མྱོང་ཡོད། གཡང་སྐོར་བག་ལེབ། མངོན་གསལ་དོད་ཞེ་པོ་འདྲ་ཞིག་ལ་ང་མ་མཐོང་། དམིགས་བསལ་ཚ་པོ་ཞེ་པོ་རེད་ད་གོ་དེ། སྙིང་རྗེ་མོ་ཞེ་པོ་བཟོས་ཤག་ཡིན་ས་ཅི། ལགས་སེ། གཡང་སྐོར་བག་ལེབ་ཚོང་ཁང་། ནང་ལོགས་ཕེབས་ཤོག་ད་ནི། ཧ་ལོ། ཁོང་ཚོ། ཡ་འཛུལ་ནི་གལ་ཆེན་པོ་རེད། ཡང་གལ་ཆེན་པོ་རེད། ཡར་ཕེབས་ད། ཨ་མོ་ཁོ་ན་ཚོས་ད་ལྟ་དེ་བཟོ་བའི་སྒང་ཡིན་འདུག་རེད། ད་ཁོང་ཚོ་ད་ལྟ་བག་ལེབ་བཟོས་པའི་སྒང་རེད། དེ་ང་ཚོ་ཕྱི་རོལ་བག་ལེབ་རེད་ཤག་ཕྱི་རོལ་བག་ལེབ། དེ་ཕྱི་རོལ་བག་ལེབ་རེད་ཤག་ཟས་ནི་ཡོང་གི་རེད། ཨོ་འདུག་ཟས་ནི་ཡོང་མ་རེད་དེ། ཆན་བཙོག་པོ་ཞེ་པོ་ཅིག་དག་ཤོས་ཅིག་བྱས་ན། གཙོ་བོ་གཙང་སྦྲ་རེད་ད། ཞིམ་པོ་འདུག་གས། ཨོ་གཡང་སྐོར་བག་ལེབ་ནམ་རྒྱུན་ད་ངའི་དུ་བ་དྲ་བའི་ཐོག་ཡིན་ནའི་རེད། ད་དུ་བ་མང་པོ་ཅིག་མཐོང་མྱོང་ཡོད། ད་སྦྱིན་བདག་དངོས་གནས་དེ་རིང་ཐུག་དང་སྐུ་ཉམས་དོད་པོ་ཞིག་འདུག་བ་ལ། ཐུགས་རྗེ་གནང་། རེད། ང་ཚོ་ཚོང་ཁང་ག་ས་ག་ལ་ཡོད་རེད་ལ། ཨོ་ད་དེའི་ཚོང་ཁང་དང་དེ་འདྲས་ཟིན་བྱས་རྒྱུན་རིང་ལོས་བྱས་ན་ལོ་ག་ཚོད་བྱས་ན། ང་ད་དེའི་བག་ལེབ་ཚོང་ཁང་དེ་བཟོས་བྱས་ལོ་30་ལྷག་ཙམ་འགྲོ་གི་རེད། སྔོན་མ་ཡིན་ན་ང་ཚོའི་བག་ལེབ་ཚོང་ཁང་མང་ཆེ་འདྲ་ག་འདྲ་ལབ་ད། གཙང་སྦྲ་ལས་ཞིབ་ཅིང་མེད་མགྱོགས་བྱས་ག་བ་བསྟན་ནས་ལས་གྲུ་བཞི་ཙག་ཙག་བྱས་འདྲ་རྐྱང་རྐྱང་འདུག་ཨ་ནི་ཞུ་བ་ང་རས་ཀྱི་ད། ཆ་བགོས་ཡིན་ནའི་འདྲ་གང་ག་ལ་ཕར་གཙང་མ་བཟོས། ད་དེང་སང་བག་ལེབ་བཙོང་མཁན་ཆ་ཚང་ལ་དངོས་གནས་ཉིད་ད་ང་རས་དེ་ལ་དཔེ་ལྟ་ཡ་ཟེར་འདྲ་ཆགས་སོང་ང་། ལོ་30་ལྷག་ཕྱིན་པའི་དེའི་ནང་ལོགས་ལ་ཡང་དཀའ་ངལ་དང་དེ་འདྲ་འཕྲད་མྱོང་ཡོད་པས་ལ། དཀའ་ངལ་མང་པོ་ཞེ་པོ་འཕྲད་མྱོང་ཡོད། སྔོན་མ་ཡིན་ན། ད་ལྟ་དེ་ཅི་ཙི་དེ་ག་བཅད་ཡོད་མ་རེད་ལ། ཨོ་རེད། སྔོན་མ་ང་དང་པོ་བག་ལེབ་བཟོ་དུས་དུ་བ་ཆུ་ཚོད། མཚན་ནག་གུང་ཆུ་ཚོད་3་པ་དང་ཆུ་ཚོད་2་པ་དེ་འདྲ་ལས་ལངས་མྱོང་། དཔེ་ཆ་ཚང་ལོ་ལག་པས་རྐྱང་རྐྱང་བཟོ་གི་རེད། དེ་དུས་ཚོང་ཁང་ཕ་གིའི་བར་སྐོར་ནང་ལ་ཡོད་རེད། ཨོ་ལགས་སོ། རེད་དེ་ཞོགས་ཀས་མི་སུ་སྤུ་གུ་སྐྱེ་ག་འགྲོ་དུས་ཙམ་པ་ང་དཔེ་གཉིད་ཁུག་ཅིག་བསྡད་རྒྱུ་རེད། དཔེ་གཉིད་ཅོག་རྐྱང་རྐྱང་སྐྱེ་བྱས་ནི་ཆུ་ཚོད་3་པ་4་པ་རྐྱང་རྐྱང་ཁོ་གློག་མེད་ཙང་གང་ག་ལག་པས་བཙིར་དགོས་ཙང་སྔ་པོ་མ་ལངས་ན་ཚ་གི་མི་འདུག་བ། བྱས་ཙང་རེད་རེད། འོ་འདྲ་ཞིག་ད་དཀའ་ལས་ཞེ་པོ་མྱངས་མྱོང་ཡོད། ཡང་བག་ལེབ་སྣ་ཁ་མང་བཏང་དུས་ཙམ་པ་ཡང་ལུང་པ་ག་ས་བྲོ་བ་དེ་ཚོ་ད་གཅིག་གཅིག་པོ་བྱས་ན་ཡོང་གི་མི་འདུག་བསམ་བྱས་ཡང་ལུང་པ་ག་ས་ག་ལ་སྦྱང་ག་འགྲོ་མྱོང་ཡོད་ལ། བྱས་ཙང་ག་དེ་ཚོ་གང་ག་ལ་དཔེ་མ་འདྲ་མ་འདྲ་ག་ས་ག་ནས་སྦྱང་རྒྱུ་རེད། དེ་ཚོ་ལས་འགྲོ་སོང་མང་པོ་བཏང་བྱས་འདུག་སྦྱང་ག་ཕྱིན་རྒྱུ་ཡིན། ཨ་ནི་ཡང་ཁོང་ཚོའི་གི་དེ་གའི་ནང་ལོགས་ནས་སྦྱང་རྒྱུ་ན་ཡང་ཡག་ག་ཡག་ང་རང་ཚོ་བོད་རིགས་ཀྱི་ག་རྐྱང་རྐྱང་སྦྱང་བྱས་འོ་ཙོག་བྱེད་རྒྱུ་ཡིན། སྣ་ཁ་འཛོམས་པོ་ཞེ་པོ་རེད། ཨ་ནི་ཡང་ད་ལོ་ལས་དམིགས་བསལ་གྱི་ཡང་ཐོན་རྫས་གསར་པ་རེད་ཤག་ལ། དེ་ཚང་མ་ལ་འོ་མ་དང་སྦྲང་རྩི་དང་འདྲེས་བླུགས་བྱས་བཟོས་བཞིན་རྒྱུ་རེད། བྲོ་བ་ཞིག་བལྟས་དང་དེ་ཞིམ་པོ་ཞེ་པོ་རེད། རེད་རེད། ལོ་30་ལྷག་ཙམ་ཚོང་ཁང་ཟིན་པའི་ཉམས་མྱོང་དང་ད་དེ་འདྲ་བྱས་བྱས་ང་ཚོའི་ན་གཞོན་རྣམས་ཚོ་ལ་ཡང་ཁྱེད་རང་ཉམས་མྱོང་ཚོ་ཅིག་བཤད་ན་ཡོང་འདུག་ག། རེད་ཟེར། ནི་ད་ང་ཚོའི་ལོ་ཆུང་ཆུང་ཚོང་རྒྱབ་མཁན་ཡོད་ན་ཨ་ནི་ད་དཀའ་ངལ་ག་རེ་འཕྲད་པ་ནས་དཀའ་ངལ་ལ་མ་འཛེམས་པ་ཨ་ནི་སོ་སོས་ཀྱི་སྡུག་རུས་བྱས་བྱས་ཨ་ནི་མུ་མཐུད་ནས་འབད་བརྩོན་བྱས་པས་ན་ནི་སོ་སོ་ལ་ཏན་ཏན་གྱི་འབྲས་བུ་ཡག་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ང་རང་ཡིན་ནའི་ལོ་དེ་འདྲས་བྱུང་སོང་། སྔོན་མ་དཀའ་ལས་མང་པོ་བྱུང་སྟེ་ཡིན་ནའི་ལས་ད་དེ་གས་ལ་ཡ་ཅི་ཡང་མ་འཛེམས་པ་འདུག་སེ་སྡུག་རུས་བྱས་བྱས་ཡོང་བྱས་ན་ད་ལྟ་དངོས་གནས་ཡག་པོ་ཞེ་པོ་ཆགས་སོང་ནི། ང་རའི་རེ་བ་ལ་ནི་ལོ་ཆུང་ཆུང་ཚོང་རྒྱབ་མཁན་ཚང་མ་ལ་སོ་སོའི་ལས་ཀ་ག་རེ་བྱས་པ་ཡིན་ནའི་ལས་སེམས་ཤུགས་མ་ཆག་པ་མུ་མཐུད་ནས་འབད་བརྩོན་ཡག་པོ་གནང་རོགས་གནང་ཞུ་ཡ་ཡིན། གནས་ལྕགས་རང་ད་ལྟ་དེ་ལོ་30་ལྷག་ཙམ་དེ་འདྲའི་ཚོང་རྒྱབ་བྱས་ཧང་སངས་པའི་ལེགས་གྲུབ་ཡག་པོ་བྱུང་བཞག་ད་ཚོང་ཁང་དང་དེ་འདྲ་ག་ཚད་ཙམ་ཡོད་རེད་པ། ཚོང་ཁང་ད་20་ལྷག་ཙམ་ཅིག་ཡོད་རེད། ཨ་ནི་ས་ཆ་སྤྱིར་བཏང་ག་ས་ག་ལ་ཡོད་རེད། བོད་ཁུལ་ཚང་མ་ལོག་ལ་ཡོད་རེད་པ། ཆ་ཚང་ལོག་ལ་ཡོད་རེད། ལས་ཀ་བྱེད་མཁན་དང་ད་དེ་འདྲའི་མང་པོ་ཡོད་ཀྱི་རེད། མང་པོ་ཞེ་པོ་ཡོད་རེད་ལས་ཀ་བྱེད་མཁན། ང་ཚོས་ད་དེ་འདྲའི་སློབ་སྦྱོང་བྱེད་དགོས་ཡ་རང་རེད། ཁོ་རང་འདྲ་བོ་དེ་འདྲའི་སོ་སོ་ལེགས་གྲུབ་བྱུང་བས་མ་ཚད་ཡང་ཞོར་ལ་ཡ་དུ་བ་ང་ཚོའི་མི་མང་པོ་ཅིག་ལ་ཡ་ལས་ཀ་ཅིག་བསྐྲུན་ཐུབ་ཀྱི་ཡོད་རེད་པ། ནི་ཚོང་ཁང་མང་པོ་ད་ག་ཚོད་ཞིག་ཡོད་རེད། ཨ་ཅག་རང་ཚོང་ཁང་གཅིག་གི་ཚོང་དང་དེ་འདྲའི་ག་ཚོད་ཡོང་ད་ཤེས་ཅིག་སྟབས་བདེ་བོ་ཡིན་ན། ཡོང་གི་རེད་ལ། ཨོ་ཟེར་རེད་ད། ཚོང་ཁང་རེ་རེ་གི་ཟླ་བ་རེ་ལ་ཉུང་ཤོས་ལ་ཁྲི་30་ཙམ་ཡོང་གི་འདུག་ལ། ཨ་མོ། བུ་རང་བག་ལེབ་ག་འདྲས་དགོས་ད་དེ་ནས་སྣ་ཁ་མང་པོ་ཞེ་པོ་ཅིག་སྣ་ཁ་30་ལྷག་ཙམ་ཡང་འདི་ག་ཁྱེར་ན་ག་འདྲས་ཁྱེར་ན། ཨོ་ཁྱད་མི་འདུག་ཨ་ཅག་གིས་ཅིག་དྲན་འདི་བ། ཡ་ཡ་ཨ་ནི་ངས་ཅིག་དོག་རེད་བ། རེད་རེད་བ་ཡ་ཅིག་ཨ་ནི་འདི་དེ། ད་ཅིག་འགྲིག་པ་འགྲིག་པ་འགྲིག་པ། ཨ་ཅིག་མང་ཙམ་ཁྱེར་ད་ཞོགས་ཀས་ཇ་མཉམ་དུ་ཡག་པོ་བྱོས་རེད་འདི་བག་ལེབ་འདི་དངོས་གནས་ཁོ་རང་། ད་འགྲིག་འགྲིག་སོང་ད། ད་འགྲིག་སོང་འགྲིག་སོང་། ཁྱེར་ད་འདི་ཡག་པོ་ཞེ་པོ་རེད་ང་ཚོའི་གི། འདི་ཉོ་མཁན་ཞེ་པོ་ཅིག་ཡོད་རེད། དེ་ཕེ་ད་དེ་ཕེ་ད་དེ་ནས་འདི་ཁྱེར་ད། དེ་སུ་བག་ལེབ་རེད་ཤག་ཉོ་མཁན་ཨོ་ཙི་ཡོད་པ་འདྲ་དང་། ཉོ་མཁན་ཞེ་པོ་ཅིག་ཡོད་ད་འདི་ཚོ་གང་ག་ལ་མི་མངགས་བཞིན་ཡོད་རེད། ཨོ་ལགས་སོ། ད་རྗེས་མ་བག་ལེབ་དགོས་ན་བསྡད་ཡོད་ཉིན། ཞུ་ག་དེ་ཤོག་ཨ། ད་ཅི་བག་ལེབ་སྣ་ཁ་འདྲ་མི་འདྲ་ཡོད་རེད། ད་དངོས་གནས་བརྗེ་པོ་རྒྱབ་མཁན་གྱི་ལ་ཨ་ཅག་རང་ཤང་ཤོས་རེད་འདུག་ཨ། ཨ་མ། མ་གཞི་ངའི་ཇ་དམ་དེ་ལས་གོང་ཨོ་ཙི་རེད། ཨོ་ད་དངོས་གནས་ཨ་ཅག་ཤང་ཚེ་འདུག་ག་མང་པོ་ཞིག་སྤྲད། ང་གཅིག་གིས་ད་ཟ་ཐུབ་ས་མ་རེད་ཤག་དོན་གཅིག་ང་ཚོ་དེ་ཁོར་ཡུག་ལ་ཡ་གཙང་སྦྲ་བྱེད་མཁན་ཁོ་ན་ཚོ་ལ་ཡ་ཏིག་ཙི་སྐྱེ་རྒྱུ་ཁེལ་ས་རེད་ཤག་ཨོ་འདུག་ག་ལ་དེ་གཡང་སྐོར་བག་ལེབ་བག་ལེབ་དེ་འདྲ་རེད། ཞིམ་འདུག་ག་ལ། དེ་སྤོ་ལགས་རང་ཕུལ་ན། ད་ཚ་པོ་ཡིན། ལགས་སེ། ལགས་སེ་སྤོ་ལགས་ཕེ་ཨ། དེ་གཡང་སྐོར་བག་ལེབ་དེ་འདྲ་རེད། གཙང་རྐྱང་ཡིན་ཨ་ལེ། དེ་ལྗགས་སྒྲོ་གཅིག་གཟིགས་དང་། ལགས་སེ་ལགས་སེ། ཐུགས་རྗེ་ཆེ། དེ་ཁྱེད་རང་ཕུལ་ན་ད་ལ་གི་སེ། གཙང་རྐྱང་ཡིན་ལ། གཡང་སྐོར་བག་ལེབ་ཀྱི་དེ་འདྲའི་བག་ལེབ་དེ་འདྲ་རེད། ཅིག་ལྗགས་སྒྲོ་གཅིག་གཟིགས་ཡོང་ན། ལྗགས་སྒྲོ་གཅིག་གཟིགས་དང་། མེད་མེད། ཁྱེད་ཀྱི་མ་རེད་ཅག་མེད་མེད། ཡ་ཅི། ཁྱེད་ནང་མ་རེད། ཨ་ཡེ། ལགས་སེ། ཨ་ན་དེ་ཨ་ཅག་རང་ཕུལ་ཡ་ཡིན། གཙང་རྐྱང་ཡིན། ལགས་སེ། ཁྱེད་ནང་མ་རེད། དེ་ང་ཚོ་དེ་གཡང་སྐོར་བག་ལེབ་ག་རེད། སྤོ་ལགས། དེ་བག་ལེབ་ཆུ་དེ་ལེན་ད། དེ་གཙང་རྐྱང་རེད། དེ་ང་ཚོ་དེ་གཡང་སྐོར་བག་ལེབ་ཟེར་མཁན་དེ་བག་ལེབ་རེད། དང་མི་ལོན་ཨ་ནི། ཚོན་འདྲ་བ་མ་སྐྱེ་བ་ཕྱིན་ནས། ཡོང་རྒྱུ་ཡིན་ལ། སོ་སོའི་ད་ཕ་མ་སྤུན་མཆེད་ཁ་ཤས་ཀྱིས་འདྲ་ད་ལྟ་འདོད་པོ་ཞེ་པོ་མ་རེད་དམ། ཁ་ཤས་ཀྱིས་ཡག་པོ་མི་འདུག་ཟེར་གི། གྲོགས་པོ་གྲོགས་པོ། ག་དེ་ཉིན་མ་ལ་མཉམ་པོ་ཁྱེད་རང་ནང་ཁ་ལག་ཟ་ཅིག་འགྲིག་རེད། ལག་པ་སྟངས་འཛིན་བྱེད་པར། ཨ་ལ། ཁ་ལག་ཁྱེད་སྟངས་འཛིན་བྱེད། 毕业བྱས་ནས་འདྲ་公务员当མི་ལོན། ཨ་ནི་ཚོས་འདྲ་外卖རྒྱག་པ་ཕྱིན་ནས་ཡོང་རྒྱུ་ཡིན་ལ། སོ་སོའི་ད་ཕ་མ་སྤུན་མཆེད་ཁ་ཤས་ཀྱིས་འདྲ་ད་ལྟ་འདོད་པོ་ཞེ་པོ་མ་རེད་དམ། ཁ་ཤས་ཀྱིས་ཡག་པོ་མི་འདུག་ཟེར་གི། གྲོགས་པོ་གྲོགས་པོ། ག་དེ་ཉིན་མ་ལ་མཉམ་པོ་ཁྱེད་རང་ནང་ཁ་ལག་ཟ་ཅིག་འགྲིག་རེད། ལག་པ་སྟངས་འཛིན་བྱེད་པར། ཨ་ལ། ཁ་ལག་ཁྱེད་སྟངས་འཛིན་བྱེད། ངས་དེ་ཨ་ནི་ཇ་དམ་དེ་ཁྱེད་རང་ཕར་ཕུལ་བྱས་ཁྱེད་རང་མཉམ་པོ་འདི་སྟངས་འཛིན་སྐྱེལ་ག་ཡོང་འགྲིག་རེད་པས། འགྲིག་རེད། འགྲིག་རེད། དེ་དེ་ཡོང་འདུག་ག་མཉམ་པོ་དེ་ཡིན་ད་ནི། ཨ་ལས་དེ་དེ་ཤ། ལས་སྐུ་བ་ཆོ་ལ་དེ་ཞྭ་མོ་ཞིག་གོན། ཡོ་ཡོ། བདེ་འཇགས་ཀྱི་ཡང་དུ་བ། ལགས། ཞྭ་མོ་དེ་མ་གོན་ན་ཡག་མི་འདུག་ཞྭ་མོ་ཐོད་པ་ཡོད་པ་ལ། ཡོད་ལ། ཡོད་ཟེར། ཞྭ་མོ་ཡང་འདྲ་གོན་ན་སོ་སོ་བདེ་འཇགས་ལ་ཡག་པོ་ཞེ་པོ་ཞིག་ཡོད་རེད། ཡོད་ཟེར། ཡོད་ཟེར། ད་ད། སྔ་ལོ་ལངས་ཀྱི་ཡོད་དེ་འདྲ་སྟངས་སྐྱེལ་ག་ཞོགས་པའི་མཚམས་ཚོད་ཆུ་ཚོད་8པ་དང་མཚམས་ཆུ་ཚོད་9པ་ཟིན་གི། དགོང་དག་ཆུ་ཚོད། དགོང་དག་ཆུ་ཚོད་8པ་9པ་ཡང་10པ་ཟིན་འདྲ་དེ་གི། དངོས་གནས་དཀའ་ལས་རེད་ད་དངོས་གནས། རེད། གཟའ་ཉི་མ་ཚེ་བཏང་དུ་མ་འོང་རེད། ལེགས་སུ་ཕྱི་བཞག་དེ་འདྲ། ལེགས་སུ་ཧྲུའུ་རུ་ད་གང་སོང་དངུལ་དེ་ལེགས་སུ་མང་ཡོད་པའི་བཟོ་འདྲ་ཞིག་འདུག་ལ། དེ་རིང་སྟངས་འཛིན་དེ་ཁོའི་ཐེངས་མ་ག་ཚོད་རེད་པས། ཐེངས་མ་དེ་ཚོ་སྟངས་འཛིན་20ཙམ་སྐྱེལ་ཚར་ཡིན་ལ། 20ཙམ་སྐྱེལ་ཚར། རེད་ལ། ལགས་སོ་རེད། སྒོར་མོ་150། ཐོག་བརྩེགས་གསུམ་པ་རེད་ལ། ནམ་རྒྱུན་བེད་དེ་འདྲ་ཙག་ཞིག་འགྲོ་གི་རེད། ནམ་རྒྱུན་མཚམས་མཚམས་འདྲ་གློག་འདྲ་མེད་རེད་བ། འདུག་ཐོག་བརྩེགས་10པ་སོང་འདྲ་གོམ་པ་རྒྱབ་འགྲོ་གི་རེད། དཀའ་ལས་ཡོང་འདུག་བ། ལགས་སོ། སྐྱེལ་ཚར་རེད། སྐྱེལ་ཚར། ད་དེ་རིང་སྟངས་འཛིན་དེ་ག་ཚད་འདུག་སྒོར་མོ་6རེད་ཤག་སྒོར་མོ་6། རེད་ལ། ཨོ་ཙི་རེད། ཨོ་ཙི་རེད། དཀའ་ལས་འདུག་ལ། ལ། དཀའ་ལས་ཨོ་ཙི་ཞིག་ཡོད་རེད་ད། མཚམས་མཚམས་ཡང་སྒོར་མོ་འདྲ་མང་ཡོད་རེད། ནི་སྐར་མ་གཅིག་གཉིས་བེད་སྤྱོད་བཏང་ཁྱེད་རང་སྐད་ཆ་གཅིག་གཉིས་དྲིས་ནས་ཡོང་གི་རེད་པས། འགྲིག་རེད་ལ། སྟངས་འཛིན་ད་དེ་ཚོ་སྐྱོན་ཆེ་མ་རེད། འགྲིག་མ་རེད་ལ། ཨོ་ཙི། ད་མ་གཞི་ཨ་ལས་དོ་པ་སྐད་ཅོར་དང་མོ་ཊ་ད་མང་པོ་ཞིག་ཁུག་ཀྱོག་ཅིག་བཙལ་བྱས་ཡོང་ཡོང་འདུག་པས། སྟབས་བདེ་བ་རེད་པ། འགྲིག་རེད་འགྲིག་རེད། ལགས་སོ། ཨོ། ད་ཁྱེད་རང་ངོ་ཤེས་དང་དགའ་བོ་ཞེ་པོ་བྱུང་། ལགས། ནི། མིང་ག་རེ་ཟེར་ན། མིང་བཀྲ་ཤིས་ཟླ་བ་ཟེར་གི་ལ། བཀྲ་ཤིས་ཟླ་བ་ལགས་སོ། ཕ་ཡུལ་ག་ནས་རེད། ཕ་ཡུལ་ནག་ཆུ་ཤན་རྩ་ནས་ཡིན་ལ། ལགས་སོ། ནི་ཁྱེད་རང་ད་ད་འདི་ཕར་ཚུར་外卖ཟེར་སྐྱེལ་བྱས་ག་ཚོད་ཙམ་ཕྱིན་སོང་། དུས་ཚོད་རྒྱུན་རིང་ལོས། ལོ་གསུམ་ཕྱིན་སོང་ལ། ལོ་གསུམ། ཁྱེད་རང་དེ་འདྲའི་སློབ་གྲྭ་དང་དེ་འདྲའི་མཐོང་ཆོས་ཡིན་གྱི་རེད་པ། སློབ་གྲྭ་འདྲ་ལྟ་ཞིག་毕业བྱེད་རྒྱུ་འདྲ་ཡིན་ལ། སློབ་གྲྭ་毕业བྱས་ནས་འདྲ་公务员当མི་ལོན་ཨ་ནི། ཚོས་འདྲ་外卖རྒྱག་པ་ཕྱིན་ནས་ཡོང་རྒྱུ་ཡིན་ལ། སོ་སོའི་ད་ཕ་མ་སྤུན་མཆེད་ཁ་ཤས་ཀྱིས་འདྲ་ད་ལྟ་འདོད་པོ་ཞེ་པོ་མ་རེད་དམ། ཁ་ཤས་ཀྱིས་ཡག་པོ་མི་འདུག་ཟེར་གི་ལ། ཡིན་ནའི་ད་སོ་སོ་ལག་གཉིས་ལ་བརྟེན་ནས་འདྲ་དངུལ་བཟོ་ན་ང་རའི་བསམ་པ་ལ་ཡག་པོ་རེད་བསམ་གི་ལ། རེད་རེད། དངོས་གནས་རེད། ང་ཚོའི་ལོ་ཆུང་ཆུང་མང་པོ་ཅིག་གིས་སློབ་སྦྱོང་བྱེད་དགོས་ཡ་རང་རེད། སོ་སོའི་ལག་གཉིས་ལ་བརྟེན་བྱས་དངུལ་བྱུང་ན་ནི་ད་ག་རང་རེད། 外卖སྐྱེལ་བའི་བརྒྱུད་རིམ་ཁྲོད་ལ་ཡ་ཅིག་དཀའ་ངལ་དང་དེ་འདྲས་འཕྲད་མྱོང་ཡོད་པས་ལ། འཕྲད་མྱོང་ཡོད་ལ། ད་འདྲ་དབྱར་ཁ་རེ་དཔེ་ཆ་བཞག་ན་ད་ཆར་པ་འདྲ་ཤུགས་ཆེ་བ་རེད་བ། རེད། ད་འདྲ་དཀྱིལ་ལ་འདྲ་ཕྱིན་ནས་གོ་སའི་དཔེ་རློན་པ་ཆགས་འདྲ་ཞིག་ཡོད་ལ། དགུན་ཁ་རེ་དཔེ་ཆ་བཞག་ན་ད་གནམ་གཤིས་གྲང་པོ་རེད་བ་ལ། སོ་སོ་རྐང་པ་དང་འདྲ་འཁྱག་ཉལ་བཟོ་འདྲ་འདྲ་ཞེ་པོ་བྱེད་ཀྱི་ལ། རེད་རེད་རེད། ནམ་རྒྱུན་དུ་སྐྱེལ་བའི་ཁྲོད་ལ་སྐུ་མགྲོན་དང་ད་དེ་འདྲའི་ཡག་སྡུག་མང་པོ་འཕྲད་ཀྱི་རེད་བ་ལ། འཕྲད་དེ་སྡུག་པོ་དེ་འདྲ་འཕྲད་མྱོང་ཡོད་པས། འཕྲད་མྱོང་ཡོད་ལ། ཨ་ནི་ཁ་ཤས་ཀྱིས་སེམས་ཤུགས་མེད་པ་བྱས་བྱས་འདྲ་བྱས། ད་བོད་རིགས་མང་ཆེ་འདྲ་ཡག་པོ་ཡོད་རེད་ལ། ཡང་ཁ་ཤས་ཀྱིས་འདྲ་ཡག་པོ་མི་འདུག་བ། འདྲ་བྱས་ནས་སོ་སོ་གི་ཁ་ཤས་མཚམས་མཚམས་ཉི་མ་ཁ་ཤས་རྒྱུག་རྒྱུག་བས་མེད་སྐྱོ་བཟོ་གི་རེད། ཁྱེད་རང་ལོ་གསུམ་ཙམ་དེ་འདྲའི་ཁ་ལག་སྐྱེལ་ག་ཕྱིན་པའི་ཉམས་མྱོང་དང་སྦྲགས་བྱས་ང་ཚོ་དེ་ན་གཞོན་དུ་བ་བྱ་གཞག་གསར་གཏོད་བྱེད་མཁན་དང་ཁྱེད་རང་འདྲ་བ་མང་པོ་ཅིག་ཡོད་རེད། ཁོ་རང་ཚོ་ལ་ཅིག་གསུང་འདོད་པའི་སྐད་ཆ་གསུང་ན་ཡོང་འདུག་ལ། འགྲིག་རེད་ལ། ད་འདྲ་ཁ་ལག་སྐྱེལ་མཁན་ངོས་ནས་བཤད་ན། ད་ཕར་ཚུར་འགྲོ་དགོས་རེད་བ་ལ། ལམ་སྒང་ལ་འགྲོ་དུས་ད་འདྲ་ད་མོ་ཊ་འདྲ་ཕར་ཚུར་བརྡུངས་ནས་འདྲ་གནས་ཚུལ་ལྷག་ཉེན་ཤོག་ཐོག་འདུག་བ་ལ། ཨོ་རེད་རེད། ཏག་ཏག་རེད། བྱས་ཙང་། དེ་འདྲ་ལ་གཟབ་གཟབ་བྱེད་རོགས་ཟེར་སྨོན་ལམ་ཡིན་ལ། རེད། རྣམ་པ་ལྷན་རྒྱས། ཨ་ནི་ལྷན་རྒྱས་ཚོས་ད་དངོས་གནས་ཁོའི་སྐྱེལ་ཡག་དུས་ཚོད་གཏན་འཁེལ་ནང་ལ་སྐྱེལ་མ་ཐུབ་པ་ཡིན་ན་ཡང་ཅིག་བྲེལ་བ་དང་དེ་འདྲ་བྱས་མགྱོགས་པོ་ཞེ་པོ་བཏང་མཁན་ང་ཚོའི་ནམ་རྒྱུན་ཕར་ཚུར་མཐོང་གི་འདུག་བྱས་ཙང་ལྷན་རྒྱས་རྣམ་པ་ཚོས་ཀྱང་ཁག་ཡོད་མ་རེད་དེ། ཡིན་ནའི་ལས་བདེ་འཇགས་ལ་ཨང་དང་པོ་འཛིན་རོགས་གནང་། ཁ་ལག་དེ་ཚོ་སྐྱེལ་ག་འགྲོ་བའི་བརྒྱུད་རིམ་ཁྲོད་ལ་ཡང་མི་བཟང་ང་དེ་འདྲ་ཐུག་པ་དང་ཡང་མིན་ན་རང་གིས་ཕར་ཇག་ཚང་བྱས་པའི་གནས་ཚུལ་དེ་འདྲ་དང་འདྲ་ཅིག་དེ་འདྲ་འཕྲད་མྱོང་ཡོད་པས། འཕྲད་མྱོང་ཡོད་ལ། ཨ་ནི་དེ་ཉིན་ང་རའི་དྲ་ཐོག་སྒང་ལ་བརྙན་ཐུང་ཆུང་ཆུང་ཞིག་བསྐུར་བ་ཡིན་ལ། ད་ཨ་ཅག་ཅིག་ལ་འདྲ་རོགས་པ་བྱེད་རྒྱུ་ཅིག་ཨ་ཅག་ག་རེ་བྱས་ཡིན་ན། ཨ་ཅག་འདྲ་ད་མི་གཤག་བཅོས་བྱེད་རྒྱུ་འདྲ་ཡིན་པ་འདྲ་ལ། སྙིང་གཤག་བཅོས་བྱེད་རྒྱུ་ཡིན་ཟེར། ཨ་ནི་འདྲ་ལ་རོགས་པ་བྱས་ཡིན་ལ། ཨ་ཅག་ཨ་ཅག་སྐལ་བཟང་བདེ་སྐྱིད་ཟེར། ཨོ་རེད་ལ་རེད་ལ། ཨོ་ཨ་ཅག་ཁྱེད་རང་རེད་པས་ལ། རེད་ལ། ད་བྱས་ན་དངོས་གནས་མི་བཟང་པོ་ཞིག་ཐུག་འདུག་བ་དེ་རིང་ང་ལ། ངས་ལས་བརྙན་ཐུང་འདི་མཐོང་བྱུང་། མིའི་སེམས་གསོ་ཡ་རང་རེད་ཤག་ནི་དེ་ཚོ། ཨ་ནི་རྗེས་མ་ད་དུང་གནས་ཚུལ་དེ་འདྲས་འཕྲད་པ་ཡིན་ན་ཁྱེད་རང་གིས་ད་དུང་ཕྱག་རོགས་གནང་ཡ་གི་རེ་བ་ཞུ་གི་ཡིན། ལགས་སེ། ཉི་མ་གཅིག་ལ་ཏང་ཙི་དང་ད་དེ་འདྲས་ཕར་ཚུར་ཁ་ལག་དེ་འདྲས་སྐྱེལ་ཡ་ག་ཚོད་སྐྱེལ་གི་ཡོད་ལ། མང་ཤོས་ལ་400 500་500་ཙམ་ཡོང་གི་ལ། ཨོ་ཁོའི་དངུལ་རེད་པས། ཨོ་དངུལ། ཨ་ནི་ཏང་ཙི་ཁྱོན་བསྡོམས་50་60་ཙམ་འདྲས་འགྲོ་གི་རེད། སོ་སོ་དཀའ་ལས་རྒྱབ་པའི་ཞུ་གོ་ནི་ཨོ་ཏོ་ལ་དེ་དང་། ཞོགས་ཀས་སྔ་ཆ་བྱས་ཨ་ནི་དགོང་དག་ཕྱི་ཆ་བྱས་ན་ཨ་འདྲས་ཡོང་གི་རེད། མཚམས་མཚམས་ཉིན་གུང་ཁ་ལག་འདྲ་བྱས་ན་ཨ་ནི་ཆུ་ཚོད་3་པ་4་པ་གསུམ་བཞི་པ་རེག་མི་འགྲོ་ལ། ཨ་འདྲས་སོང་ཤག་ཨ་ནི་ཏང་ཙིར་སྐྱེལ་དེ་པས་ཆ་ཚང་ཨ་འདྲས་འགྲོ་གི་འདུག་ག་ལ། རེད་རེད། དུས་ཚོད་ལམ་སང་ཁྱུག་ཁྱུག་འགྲོ་གི་ལ། ད་ནི་ང་ཚོའི་སློབ་གྲྭ་ཆེན་མོ་ནང་ལོགས་སློབ་སྦྱོང་བྱེད་བཞིན་པའི་སློབ་མ་དང་ད་ཅིག་མ་འོངས་པ་ལ་སྤྱི་ཚོགས་སྒང་ཡོང་མཁན་སློབ་གྲོགས་ཁོ་རང་ཚོ་ལ་ཁྱེད་རང་གིས་ཅིག་གསུང་འདོད་པ་དེ་འདྲས་ཅིག་གསུང་ན་ཡོང་འདུག་ལ། འགྲིག་རེད་ལ། ད་སློབ་གྲྭའི་ནང་ལོགས་ལ་སློབ་སྦྱོང་ཡག་པོ་བྱས་ན་ལས་ཀ་ཨེ་འདྲས་རག་རྒྱུ་ཡིན་ན་ཡག་པོ་རེད་བསམ་གི་ལ། གལ་སྲིད་ཨེ་འདྲས་མ་བྱུང་བྱས་ནས་ད་སོ་སོ་རིག་གནས་དེ་ཡོད་ན་ད་ཕྱི་ལོགས་ག་རེ་བྱེད་བྱེད་ནས་ལ་ད་ཁ་ལག་དེ་རག་གི་རེད་བསམ་གི་ལ། ང་རའི་བསམ་པ་ལ་ལོ་ཆུང་ཆུང་ཨེ་འདྲས་སུ་ཡིན་ནས་ད་མིའི་ཁ་ལ་མ་བལྟས་བྱས་སོ་སོའི་གི་ལག་གཉིས་ལ་ཨེ་འདྲས་བལྟས་ནས་བྱ་གཞག་ཨེ་འདྲས་གསར་གཏོད་བྱེད་མཁན་ཡིན་ནའི་འདྲ། ཨ་ནི་སོ་སོ་ད་ང་རའི་ངོས་བྱས་ན་ཨ་ནི་ཁ་ལག་སྐྱེལ་མཁན་ཡིན་ནའི་རེད་བ། ཨ་ནི་ཨེ་འདྲས་གང་སོ་སོ་བྱས་ན་ཕར་དངུལ་ཧྲ་ཏག་ཏག་ཏག་གསོག་ན་ཨ་ནི་ཡག་པོ་རེད་བསམ་གི་ལ། ཨ་ནི་རྣམ་པ་ལྷན་རྒྱས་ཚོས་ཁོ་རང་འདྲ་བའི་སོ་སོའི་ལག་གཉིས་ལ་